ཁ་ནི་རོ། ཨའུ་ང་ར་པ་ཏུ་རོ་ཉེ་དི་བིས་ཀུཊ་དི་རོ་ཁོ་ལ་སྤྲད་མར་ད། ད་ཡིན་ནའི་སག་སེ་སི་རེད་འདུག་ནེག་སི་ཊི་དེ་ངས་ཀྱི་ཊ་རའི་བྱེད་དགོས་རོ། གལ་སྲིད་པཱ་སི་ཆོད་ན་ངས་ཀྱི་ནེག་སི་ཝི་ལོག་ནང་ལོགས་ལ་ངས་ཁོ་ལ་ག་རེ་ག་རེ་ལབ་ཡོད་མེད་དེ་རྣམ་པ་ཚོ་ལ་ངས་སྟོན་དགོས་རོ། ད་ང་ད་ལྟ་ནང་སླེབས་ཚར་ཟིན་ཡོད། ཐུ་ལུ་ཡ། དེ་སླེབས་པ་ད་རོ་ཡང་ད་ལྟ་པཱ་ལགས་ཡང་ཀུ་ཅོ་ཐོབ་རྒྱ་ཐོབ་རྒྱ་ཝ་ཙབ་དེ་འདུག་བྱས་ནས་ཨ་མ་ལ་མ་ཊིན་ཉོ་དགོས་འདུག་ས། अब ये जाएगा, मोदी जी भेज रहा है, अभी ये कहाँ भेज रहे हैं पता नहीं। तैयार है अभी उड़ने के लिए, बिल्कुल देखो दिशा किस तरफ है, देखो। कहना क्या चाह रहे हैं भाई आप? Guys, good morning. You're the Innova Crysta. Innova Crysta, you're really maintenance full རེད་ད། All over India tour. དཀོན་མཆོག Nepal, South, Belagobi, कहीं भी, all over India. འགྲོ་ཡ་རེད་ད་ག་རི་དེ། ཁྱོད་རང་ཚོ་ཡང་དངོས་གནས་ཁོ་རང་ཨི་ནོ་ཝ་ནང་ལ་ཞོན་ངེས་འགྲོ་ན། ཨ་ནི་དེ་ཡོད་རེད་ད། ང་ཚོ་པུར་བ་ལ་རོ་ཌ་རའི་ཝར། All over India བྱས། ཨ་ནི་ག་རི་ཌ་རའི་ཝར་ད་ཧ་གོ་ཡོད། ལོ་25གི་ཉམས་མྱོང་ཡོད་རྒྱུ་ཌ་རའི་ཝར། སྔོན་མ་དུས་ཚོད་གཅིག་ལ་འདི་རེད། ག་ལ་གོ་རེད། ཤག་ཏི་མན་བཏང་གོ་རེད་ད། ཤག་ཏི་མན་བཏང་ནི་བཏང་ངེས། ཤག་ཏི་མན་བཏང་ངེས་ཀྱི་ད་ཁྱོད་རང་ཚོ་ཨི་མེ་ཇིན་བྱེད་ད་རོ། ག་འདྲ་བཏང་ངེས་ད་ག་རི། དཔེ་བདེ་བོ། ཡོད་རེད་ད། ཡང་རྣམ་པ་ཚོ་ལ་འདིར་ད་ཡང་ངེད་ཀྱི་ཡ། All over India འགྲོ་གོ་རོ་ཅོ་ཏིན་ཚུན་འགྲོ་ཨ། All India. All India འགྲོ་རེད། All India permit. པག་ཀ་རེད། འགྲོ་ན་རོ་ཅོ་འགྲོ། དཀོན་མཆོག་ད་སའུཐ་དེ་བ་འགྲོ་ལ་འགྲོ་རོ། འགྲོ་ངེས་ར་ན་ད་དམིགས་བསལ་ཕྱི་རྒྱལ་ཡོང་ངེས་དེ་ཚོ་ཁག་དེ་ཚོ་ཡང་དེ། བིལ་ཀུལ་བུ་ཀིང་བྱེད་ན་ཡང་ཡོད་པར་ད་ལོ། ཨི་ནོ་ཝ་ཁྲི་སི་ཊ་དངོས་གནས་ཁོ་རང་སྨྱོན་པ་རེད་ལས་འདི། ཅམ་ཤུར་ཁོ་རང་ནང་ལོགས་ལ་འཛུལ་ན་རོ། ཨ་ནི་གཞས་ཧ་གོ་ཡོད་བ། གཞས་བིལ་ཀུལ་འདིར་ད། བིལ་ཀུལ་ཨེན་ཊིག་གཞས་སྙན་པོ་དེ་ནི་བཏང་འགྲོ་ཡ་ཇོ། ཨ་ནི་ག་རི་ག་ཅིག་ལྟ་ད་དེ་སྨྱོན་པ་རེད་ནང་ལོགས་ད། བསྡད་ས་དེ་ཚོ་མེན་ཊེ་ནན་སི་གཙང་མ། རྒྱ་གར་འགྲོ་ཡོད་མ་རེད་ད། དྲི་མ་ཚ་བོ་དེ། སྤོས་དྲི་མ་ཁ་སྤོས་དྲི་མ། དྲི་མ་ཡོད་ཡག་པོ། ག་རི་མེན་ཊེ་ནན་སི་གོ་ད་མ་ཁན་རེད་ཕུལ་དེ། Oh my God ཡར་ད་དེ། ཡོད་ད་ལས་འདི་བོད་པ་དེ་ཚོ་དེ་དངོས་གནས་ཁོ་རང་དེ། འགྲོ་ངེས་ཡོད་ན་ཡང་དེ། ག་རི་སྨྱོན་པ་རེད་ལས་ཡིན་ནའི་རྣམ་པ་ཚོ། དེ་ད་all over India། ག་བ་ནས་ཡིན་ན་ད་ལོ་རྣམ་པ་ཚོ་ལྡེ་ར་ལྡུན། ལྡི་ལི། ཕ་ཡུལ། མཚོ་པདྨ། མ་ན་ལི། ཨ་ནི་ག་རེ་ད། ག་བ་ཡིན་ན་ད་ཅན་དི་གར། ག་བ་ཡིན་ན་དེ་ཁོ་རང་འགྲོ་རེད་ལས་ཡིན་དེ་ཨི་ནོ་ཝ་ཁྲི་སི་ཊ་ཡོད་རེད་ད་ལས་ངས་ནམ་བར་རྣམ་པ་ཚོ་ལ་ངས་བཞག་འོར་བ། So finally, good morning, welcome back the new episode རོ། ཨ་ནི་ང་འདུག་བྱས་ནས་ད་རིང་ཕྱི་ལོགས་ཅིག་འགྲོ་གི་ཡོད། རྣམ་པ་ཚོ་དུས་ཀྱི་དོན་ཆི་གོ། ད་ཞོགས་ཀས་ཞོགས་ཀས་ཀྱི་good morning གི་vlog དེ་ད་ག་ར་ཆགས་སོང་། དེ་ག་རི་དེ་ཡོད་པ་རེད། ཁྱོད་རང་ཚོ་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཐོག་ནས་ཞུ་ཡིན། ལྡི་ལི་ལ་འགྲོ་གི་རེད། མ་ན་ལི་ལྡི་ལི་up down ལྡི་ལི་ལ་སྐད་བཏང་ན་པི་ནས་སླེབས་ཀྱི་རེད། ཨ་ནི་མ་ན་ལི་ད་མཚོ་པདྨ་ད་ག་བ་འགྲོ་ཡ་ཡིན་ན་རུ་བ་ག་རི་དེ་ཡོད་པར་ད་ཨི་ནོ་ཝ་དེ་རྣམ་པ་ཚོ་ཡང་འབྲེལ་བ་བྱེད་རོགས། འགྲོ་ངེས་འགྲོ་ན་ཁོ་སྐད་བཏང་ད་ཁོ་སླེབས་ཡིན་པར། ཨ་ནི་ཉམ་ཆུང་སར་བིས་དཔེ་ཡག་པོ། འདོད་པ་ཁེངས་ཁེངས་ལོས་ལོས་བྱས་ནས་དངངས་སྐྲག་ཅི་ཡང་མེད་པ་ཐོག་ནས་རྣམ་པ་ཚོ་ད་ག་རང་ཡོད་རེད་ལས། ག་རི་གསར་པ་གསར་རྐྱང་རེད་རོ། རྣམ་པ་ཚོ་རྒྱབ་སྐྱོར་བྱེད་རོགས་གྱིས་རོ། ཨ་ནི་འགྲོ་ངེས་ཡོད་ན་ངའི་ཀོན་ཊེག་ནམ་བར་བཞག་གོ། ཨ་ནི་ཁྱོད་རང་ཚོ་སྐད་བཏང་ད་རོ། ཨོ་ཁེ། ད་དེ་འདུག་བྱས་ནས་ལྡེ་ར་ལྡུན་སླེབས་ཚར་སོང་། ག་ད་ག་དེ་པར་ཀིང་ལ་ཆགས་ཡིན་པ། ལྕགས་ར་ད་ཊེག་སི་སི་ཊེ་ཤན་ལ། ད་པཱ་ལགས་ཁོང་ཚོ་སྒང་ལ་བསྡད་ཡོད། ག་འདྲ་ག་ཅོག་ང་ཕར་ཤོག་ལབ་སོང་། ང་ག་རི་པརཀ་བྱེད་གར་འདུག་གཞན་མེད་ན་རོ་བ་དེ་ལ་རོ་བ་ཅ་ལན་ཞུ་ཕོག་འདུག་གས། ཨེ་འདྲ་ཨོ་པན་བཞག་རོ་བ་དེང་སང་དུས་ཚོད་ལ་འདིར་འདུག་ཀེམ་ར་རྒྱག་ཤེས་གི་འདུག་པུ་ལིས་དགོས་མི་འདུག་པར་རྒྱབ། ཁོ་མེ་སེ་ཇི་བཏང་ཤེས་གི་འདུག་ཅ་ལན་ཕོག་ཙང་ནམ་འདུག་ད་དེ་གི་དེ་པར་ཀིང་ལ་བཞག་རོ་ཁོ་ལྟེམ་ཤོས་རེད་ཞུ་ཡོ། ཆུ་ཚོད་11ཟིན་པ་སྐར་མ་10ཏག་ཏག་ལྡེ་ར་ལྡུན་སླེབས། ཨ་མ་མ། དེ་ལས་ཀ་གལ་ཆེན་པོ་ཅིག་རེད་རོ། དེ་ལས་ཀ་དེ་བྱེད། རྣམ་པ་ཚོ་སྟོན་སྟོན་བྱུང་། ད་ངས་ད་རིང་ལྡེ་ར་ལྡུན་ལ་ག་རེ་བྱེད་ཀྱི་འདུག་རྣམ་པ་ཚོ་ཨབ་ཌེ་ཊི་རེད་ད་ལོ་པུ་ར། ཨོ་ཛི་རི་སླེབས་ཡོད། ཀ་པུར་ཨོ་ཛི་རི། པལ་ཊན་བ་ཛར། ད་དེ་ལ་ང་རི་མོཊ། སྤུན་ཟླ་བཙོང་མཁན་ལ་གོ། ཨོ་དེ་ཀ་པུར་ཧོ་ཛི་རི་མ་རེད། ཀ་པུར་ཨི་ལེག་ཊོ་ནིག་ཀ་པུར་ཨི་ལེག་ཊོ་ནིག་ཨོ་དེ་ལ་སླེབས་ཡོད་རོ། A to Z རག་འདུག་ད་དེ་ལ་པུ་ར་འདུག་ཅ་ལག་པུ་ར་ཆ་ཚང་འདུག་ཡོ། ཨ་ནི་འདི་ཉོ་ག་སླེབས་པ་མེན་ང་དེ། རི་མོཊ་དེ། དེ་དེ། དེ་རི་མོཊ་འདུག་ཨ། དེ་ཁ་སང་འདི་ཆགས་སི་བེ་ཊི་རི་ཡོད་མགྱོགས་པོ་རྫོགས་འདུག་ཊི་ཝི་ག་ཅིག་ཡོད། ཆུ་འཛུལ་ཡིན་ས་ར་དེ་གི་ཡིན་ས་རེད། ཨ་ནི་དེ་གི་ཅིག་པོན་ཌ་ལ་རག་མི་འདུག་དེ་ལེན་པ་དེ་ལ་རག་ཏག་ཏག་བ། ཆུ་སྤྲད་སོང་། ག་ལི་ནང་ལོགས་འཛུལ་འདུག་པལ་ཊན་བ་ཛར་ག་ལི་ནང་ལོགས་འཛུལ་འདུག་ཡང་དེ་ཅ་ལག་པུ་ར་རག་འདུག A to Z मिलता है ना? A to Z सामान मिलेगा। इलेक्ट्रॉनिक सब मिलेगा sir. Yeah, yeah, okay. Okay, thank you. Okay, okay. Thank you. ཨོ་དེ་འདྲ་རེད་ཤག་ད། དེ་པུ་ར་དེ་ར་ཆ་ཚང་A to Z རེད་ཤག་དེ་ད་ཀ་པུར་ག་ཅིག་དེ་ཁོ་ར་ཀར་ད་པུ་ར་འདུག་ཡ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 ། ཨ་ནི་དེ་ག་ལི་ཟེར་དེ་རེད་འདུག་ད་དེ་པལ་ཊན་བ་ཛར་དེ་འདུག་དེ་ལྡེ་ར་ལྡུན་གྱི་སེ་གལ་བཙོང་ས་ཅོ་དེ་དཀྱིལ་ནི་མ་ཁབ་ཏུ་ལེ་རེད། ད་ཨ་ར་ཟུར་དེ་ཨ་ར་ལ་འདུག་ཡོ། དེ་རི་མོཊ་དེ་ལས་སླ་པོ་རག་མི་འདུག་དེ་ངས་རྣམ་པ་ཚོ་ད་ག་སེ་ངས་མཁྱེན་རྟོགས་ད་ཞུས་ཤག་ཡིན། ད་ཡང་ཁ་ཤས་ཡང་ཧ་མ་གོ་ང་དེ་འདྲ་ཡོད་ན་ཡང་དེ་དེ་ཧོ་ཙི་རི་ཡག་པོ་འདུག་ཡོ། ཁེ་བོ་འདུག་ཨ་ནི་ཅ་ལག་པུ་ར་རག་འདུག་ད་ཨི་ལེག་ཊོ་ནིག་ག་ཅིག་ཡོ། ཚང་མ་ལ་ཁ་ཁ་མ་འགྲོ་བ་ཅིག་ད་ང་དུད་འགྲོ་ལ་དེ་ཅིག་ཉོ་དགོས་བསམ་སོང་། རོ་ཀོ་རྫུན་མ་ཞིག་ཉོ་ཡང་གོ། དེ་ཡང་གོ། རོ་ཀོ་རྫུན་མ་ཞིག་ཉོ། དེ་ལས། ད་རོ་ཀོ་རྫུན་མ་ཞིག་ཉོ། ཁོ་ལ་དེ་དགོས་འདུག་ད་སོ་ཏིས་ཅིག་སྐྱེ་ཡི་འདུག་དེ་གི་དུད་འགྲོ་ལ་ཡང་དེ་ཞིག་སྙན་པ་འདྲ་བོ་ཞིག Crazy, really crazy. དེ་ནས་མ་པུ་ར་རེད་དེ། དེ་དོ། དེ་སོག་སུམ་ད་དོ། དེ་ག་ལི་པ་རུ་དུ་ཡ་ད་ཀ་པུར་དེ་དོ། དེ་མོལ་དེ། དེ་ཆེན་པོ་ཞིག་འདུག་ཊེག་སི་སི་ཊེན་གྱི་འགྲམ་དེ། ད་འདི་ན་པུ་ར་དེ་ཡོད་དེ། ཁྱི་ག་ཅི། ཁྱི་ག་ཅི་ག་ར། དེ་ཐོ་ཡ་ག་འགྲོ། དེ་ཉོས་གཅིག་པ་རེད་ག་ན། བེ་ཡ་འོ་དེ་ན་ཧ་ཏི་དེ་ན། པ་པི་ཀ། ཐོ་ར་བ་ར་བ་ལ་དེ་ན། एक 30 वाला हड्डी दिखा दे। 30 वाला हड्डी दिखा दे। དེ་ལས་བ་ད་ཁྱི་དྲི་མ་ཁ་སི་ཀི། མ་ལབ་ཀྱི། 30 वाली। बिस्कुट को? हाँ, वो बिस्कुट। ये तो बहुत बड़ा हो गया है। 15 वाली दिखा दे। दूसरा वाला है ना? 15 वाली दिखा दे। हाँ, ये दे दो, हाँ, ठीक है। कितने दे दूँ? एक दे दो। और ये बिस्कुट देना, biscuit, biscuit. Biscuit एक देना। चार दे देगा। बिस्कुट एक दे दो। ये बिस्कुट नहीं यार, वो वाला। छोटा वाला, डब्बा वाला आता है। पप्पी वाला। ये नहीं यार, तुम छोड़ दो, ये दे दो। ये शीट है। डब्बा में एक आता है। देखिए बड़ा बिस्किट। मेरे को दिखाना, मैं दिखाता हूँ। चलो, चेक करिए। ये नहीं। ऐसे डिब्बे में आता है। हाँ, ऐसा वाला में। ये तो कैट का है। ये दोनों आपका ही है। छोड़ दो, यही दे दो बस। ये वाले चार दे दो। गाजर तो कम चार। चार। और देना चार। ये वाला। छोटे हैं, दे, दे, कम छोटे, छोटे, छोटे। ये तो क्या है? खाया हुआ। རེད་རེད་རེད། ད་དེ་པུ་ར་ཁ་ཚ་ཁོ་ཟ་སོ་གང་ཟ། པུ་ར་ཟ་རེད་ཡོད་ཚ། हाँ, ये कितना है? कर रहे। लाल डिब्बे में। ठीक है, पीला वाला। ना भाई, एक मिनट भैया, एक मिनट। འདི་ག་རེ་ཧ་གོ་སེ། སེམས་ཅན་པགས་པ་རེད། དཀོན་མཆོག་རེད་དེ། ཧེ། པགས་པ་ལ་རུས་ཁོག་གི་བཟོ་ལྟ་བཟོས་བསྟན་བཞག་དེ་རྒྱུ་བ་རེད། ནི་དཀྲུག་ཀ་ཡ་ར་བི་སེ། དཀྲུག་ཀ་མ་རེད། ད་ར་རེད། གྲོ་ལ་རེད། ཁོ་ཚོ་གི་ར་མི་ཤི་ན་ལུག་རུས་ཁོག་བཟོ་ལྟ་བཟོས་བསྟན་ཡོང་གོ། རྒྱུ་བ་རེད་རྒྱུ་བ། དུས་ཚོད་འགྲོ་བ་དུས་ཚོད་ད་ལོ་ཡོད་གོ། ये ले। Manufacturing ཕྱི་ཟླ་4་པ་ལ་བཟོས། ཧ་ལོ། क्या कह रहे हैं आप? मेरे को बताओ। डेट देख रहे हैं। 24 महीने हैं। 24 महीने हैं, 27। 320। 320। 320 ཧོ་ལེ་པ་པི། འདི་འདིར་དང་ཡང་བིས་ཀུཊ་འདི་ང་ཁོ་ལ་ཊེ་ནིང་ག་ཅིག་དང་ཁ་ལག་མར་དང་ཊེ་ནིང་ཊེ་ནིང་ཊེ་ནིང་། ཊེ་ནིང་རེད་ལ་ཊེ་ནིང་པ་པི་ཊེ་ནིང་करता है, सब कुछ करता है। ཡ་ད་དེ། ཨན་ཏོང་གི་ཏོང་ཆུ་གོ། Oh my God ཡར་guys, finally ད་དུས་ཚིན་ཚ་སྤལ་ཏན་བ་ཛར་ཡོ། དེ་པ་ལ་ད་བསོད་ནམས་ལི་ཐུ་ཕ་ནི། ང་ཚེ་པ་ཚ་སྐྱ་ཁོང་ཚོ་གསུམ་སབ་ཇི་ཉོས་ཕྱིས་སོ་ཁོང་ཚོ། ང་ག་རི་ནང་འགྲོ་གི་ལས་ཡང་ཏི་སི་གྲང་མོ་ཤ་ཡ་ཇོ་ག་རི་ནང་ཡང་གྲང་ཐིང་དེ་རོ། སོབ་སོབ་བྱས་ནས། ད་ང་ཚོ་ད་ལྟ་འདི་ནི་མ་བསྡད་འགྲོ་ཡིན་པ། ཀལ་མི་འགྲོ་འགྲོ་ཡིན། ཀན་ཊིན་ཅ་ལག་ཞིག་བཏང་འགྲོ་ཡིན་པ། ད་ག་འདྲ་རག་གི་འདུག་རག་མི་འདུག་ལྟ་གོ། སྤྱིར་བཏང་ནས་གཟའ་མིག་དམར་ལ་ང་ཚོ་ལྡེ་ར་ལྡུན་གྱི་འདི་གཡས་གཡོན་དེ་བ་པུ་ར་བན་རེད། ད་ལྟ་མེབ་ནང་ལོགས་ལ་གུ་གལ་ནང་ལོགས་ལ་ཀལ་མིན་ཊོན་འདི་ཨོ་པན་སྟོན་གི་འདུག་འདི་གི་ད་ལྟ་ཀལ་མིན་ཊོན་ལ་ཅིག་ཤར་འགྲོ་ཡ་ཡིན། ག་ཚོད་ལེན་གི་འདུག Let's see. སྒོར་མོ་40། ཁོ་ད་ཁེ་བཟང་དཔེ་ཡག་པོ་འདུག་ཡ། ཁོ་བོ་མ་ཁྲེ་ཀ་ལེན་རྒྱུ་རེད་འདུག་ཁོ་ཤེ་ཁོ་ཕ་ཡི་དུས་ཆེད་དུ། ཁྲེ་ཀ་ལེན་རྒྱུ་རེད་འདུག་ལོ་ཟླ་བ་ལ་106000་སྤྲད་དགོས་འདུག་ཟླ་བ་ལ་106000་ལབ་དུས་ཙམ་པ་ལ་ཁོ་ཉི་མ་ལ་དེ་ལ་1000་བྱུང་གི་འདུག་ས་ནི་1000་བྱུང་ད་ཞུ་རོགས་ནི། ལོ་གཅིག་ལ་1000་དང་ག་ཚོད། ལོ་གཅིག་མ་རེད། ཟླ་བ་གཅིག་ལ་106000། གཞུང་ལ། ཨོ། ད་བ་གི་འདི་རོ། ད་ཉི་མ་ལ་ཁོ་1000་བྱུང་ན་ཁོ། ཟླ་བ་ལ་300000་ཆགས་གོ་རོ་དེ། 300000་རེད། ཟླ་བ་ལ་300000་ལབ་ན་ཕྱེད་ཀ་ཟ་ཡ་དོ། རོ་འོང་དེ་ལས། So yeah, finally ཨན་དུ་ཕྱིན་ནས་ད་ངེད་ཀྱི་རྣམ་པ་ཚོ་ཁ་ཐུག་ཀལ་མིན་ཊོན་མཇལ་གོ་རོ། Hopefully ར་བ་རྨི་ལམ་ཡོད་ག་ལ། ཡ་ཨན་དེ་guys, finally སྙིང་རྗེ་དེ་མི་སློང་གི་སུ་དེ་ཤི། ག་ན། ཁོ་རེ་བ་ཞིག་བསྐྱལ་སོང་། ང་ལག་པ་བརྐྱངས་སོང་། ཁོ་གཅིག་སྤྲད་གདོང་པ་མེད་ཤི། ད་འདི་རེད་ད། आज कैलमेंटन में मिल रहा है शॉपिंग। दारू। Three shot. दारू, दारू। ཨ་འདི། ཅ་ལག་ཡག་པོ་འདུག་བས། དེ་ལ་གྱོང་མི་འདུག་ཨ་ཅི་ལ་ན་ཕ་གི་འབྲས་སྤུངས་ལྡེ་ར་ལྡུན་ང་ཚོ་ཕ་གི་ག་རི་སྐྱེལ་འགྲོ་ས་བཅུ་བ་དེ་ལ་གཟའ་མིག་དམར་ལ་བན་བྱེད་ཀྱི་འདུག་ཨ་འདི་ཀལ་མིན་ཊོན་འདི་ཡང་ཁོ་གཟའ་མིག་དམར་ལ་ཨོ་པན་རེད་ཤག་ཨ་ནི་ཨ་རག་དང་ཅ་ལག་དེ་ཚོ་པུ་ར་ཡག་པོ་རག་གི་འདུག Finally དེ་ད་ཉོས་ཚར་རེད་ལེ། ད་འགྲོ་ཡ་རེད་ལེ། དཀོན་མཆོག་ཆུ་ཚོད་དང་པོ་ཟིན་ཟེར་བ་ད། ཀུ་ཊ་མར་ག་འགྲོ་ན་མ་ཤི་གྲོད་ཁོག་སྐད་རྒྱག་གི་འདུག་ཡོ། གྲོད་ཁོག་འབུ་རི་ལྟར་སྐད་རྒྱག་གི་འདུག་ལེ། གྲོད་ཁོག་རོང་པོ་ད་རེ་རེད་ལེ། ད་གར་ཅོག་པོ་འདུག་ལྟ་འོ། ད་ཀལ་མིན་ཊོན་ནང་ལོགས་མོག་མོག་རག་གི་འདུག་ཐུག་པ་རག་གི་འདུག Let's see. Hope for the best. अंदर हेलीकॉप्टर, रॉकेट। अब ये जाएगा, मोदी जी भेज रहा है। अभी ये कहाँ भेज रहे हैं पता नहीं। तैयार है अभी उड़ने के लिए। बिल्कुल देखो दिशा किस तरफ है, देखो उस तरफ दिशा में उड़ने के लिए तैयार है ये भाई साहब। Oh my God यार। ཡ་ཡ་ནི། ཨོ་དེ་ཀལ་མིན་ཊོན་ཉིན་མོ་ལ་ཅོབ་ཙ་འགྲོ་བ་ཞིག་དཀོན་མཆོག་གསུམ་ད། ས་པ་ལ། ཐུག་པ་གར་ད། གང་བྱུང་ཚོར། ཀྲིང་མང་མང་ག་ལེ་ད་གཏོང་། ཆབ་ར་འོ་འདུག་ཆབ་ར་ཞིམ་པོ་འདུག་མོག་མོག་ཞིམ་པོ་འདུག་ད་ཐུག་པ་ཐུག་པ་དང་རོ། མོག་མོག་འདི་རེད་ཟེར་གཉེན་ནས་བཙོས་ཡིན་ས་ར། མོག་མོག་དང་ཨ་མདོ་ཟ་ཁང་ཞིམ་ཤོས་རེད་ཉག་རོ། ད་ངས་ཐུག་པ་དེ་ཊེསི་ཊི་ག་རོ་ར། ད་ང་ད་ནི་དེ་ཕར་སི་ཊའིམ་སླེབས་པ། སུབ་ཀོ་ར་ན་བོ་རེད། ཐུག་པ་ཞིམ་པོ་འདུག་སུབ་ཡག་པོ་འདུག་ཨོ་ཁེ་རེད་ཤག་ལེ། ཨོ་ལ་བར་ད་མོག་མོག་གཅིག་པོ་གཅིག་ཕལ་རེད་ཤག་བ་གི་སྨྱོན་པ་རེད་ཤག་ལེ། ཊེསི་ཡ་ཇོ་རང་དུ་ང་ཡིན་ན་ཡང་ཟ་ཁང་དེ་ནེག་སི་ལེ་ན་ད་རོ་ཀལ་མིན་ཊོན་ལ། ད་ར་ཕའི་མདུན་དེ་དོ། མིང་ལིང་མིང་ལིང་ཧའུ་སི་དོ། མིང་ལིང་ཧའུ་སི་གི་མདུན་ཁོ་རང་འདུག་མོག་མོག་ཞིམ་མི་འདུག་ད་ཡང་། ཨོ་པོ་སིཊ། དང་པོ་ཁོ་རང་ལས་འགྲོ་ཌའི་རེག་ཐུག་པ་དང་ཤབ་ར་ཞིམ་པོ་འདུག་ཨན་ཅོག་པོ་རོ། Let's see. ཡ་ད་ཁ་ལག་ཅོབ་ཙ་ཡིན་ད་ཡག་པོ་ཞིག་ད་དེ་དེ་ཨེ་ཤི་ཡ་གར་ཌེན་འདུག་དེ་ལ་ཁ་ལག་ཅོབ་ཡིན་པོ། ད་ལས་ཀ་པུ་ར་ཚར་སོང་། ད་ནང་ལོག་འགྲོ་ཡིན་ད། གནམ་གཤིས་བདེ་འདུག་ད་ནི་དཔལ་ཕུལ་ཊའིཊ་རེད་ཤག་ད་གནམ་གཤིས་དྭངས་ཙ་ཞིག་ད། ཨ་ཧའི། ཨ་འདྲ་རེད་ཤག་དེ་རིང་གི་ཨབ་ཌེཊ་དེ་འདྲ་འགྲོ་འདུག་རྣམ་པ་ཚོ། ཨ་ནི་ཨེ་ཤན་གྱི་ད་ལྟ་དེ་ང་ཚོ་དེ་ཉིན་གུང་ཁ་ལག་དེ་བཀག་ཡིན་པ། ད་རང་ལ་བཀག་ཡིན་ཡོ། ཨ་ནི་དེ་ཤབ་ཏྲ་དང་འདི་ཞིམ་པོ་འདུག་ཁ་ལག་རེད། ཤབ་ཏྲ་ཀྲིང་མོ་ཐུག་པ་ཞིམ་པོ་འདུག་ཡོ། 10 of the 10 རེད་ཤག་ར་བ། མོག་མོག་དེ་འདི་རེད་ཤག་ད་ཁ་ལག་རེད། Out of 10 or 7 འགྲོ། 10་ནས་འབྲི་ཤག་ད་7་འགྲོ་རེད་ཤག་ཡོ། ཨེ་འདྲའི་འགྲོ་ཞིག་རེད་ཤག་ཨོ་ཁེ། ཨེ་འདྲའི་འགྲོ་རེད། Let's see. ཡ་ཨ་ནི་རྣམ་པ་ཚོ་ཨ་ནི་ཡ་ཁབ་ཏུ་ནང་སླེབས་པ་དང་སྟོན་གོ། ཡ་ཨ་ནི་བཱའི་བཱའི། ཨ་ནི། ཁོ་རང་ཆུ་མ་ནི་ཉོན་གི། ཁ་ལག་ཞིམ་པོ་འདྲ་བྱུང་སོང་ད། ཨོ་ཁེ་རེད། ད་གྲོད་ཁོག་པུ་ར་རྒྱག་རྒྱག་ཅོབ་ཡིན་པ། ཨ་ནི་ཕའི་ནལ་ལི། དེ་འདུག་ཡ་ཟ་ཁང་ལ། ཡ་ཡ་ཡ། དེ་ནི་དེ་ཡག་པོ་འདུག་དེ། དེ་ལ་ཡ་ཀེ་ཧྥེ་འདི་དགོན་པ་ག་ཅིག་རེད་ཤག་ཀལ་མན་ཌུ་ནང་ལོགས་ལ་ད་མི་ཡག་པོ་འདུག་དེ་གས་ད་དེ། ཁྱོད་རྣམས་ལ་ཕིང་ཟ་གི་མ་རེད་པ། མ་ཟ་ལ་ཕིང་། ཨོ་ཁེ། ཡ་ཡ་ཨ་ནི་ཁབ་ཏུ་ད་ཐོན་འགྲོ་གོ། ཨོ་ཁེ། འབྱོར་སོང་ལས་དེ་སོབ་ཚོང་ཕྱིན་ད་དེ། དོན་དུ་མཉམ་དུ་ཡོད་རེད་ཡོད་རེད་དེ། འདི་ད་ལོག་དེ། ཐོག་ལ་འདི་སྙན་པོ། རྣམ་ཚོ་ཅེ་ལེན་ཇི་སྟོན་འོ་ད་ཁོ་གི་རོ། ཁ་ནི་རོ། ཨའུ་མ་ར་པ་ཏུ་རོ་ཉེ་དེ་བི་སྐུར་དེ་རོ་ཁོ་ལ་སྐད་མ་ར་ད། ད་ཡིན་ནའི་སག་སེ་སི་ཟེར་དུ་ནེག་སི་ཊི་དེ་ངེད་ཀྱི་ཊ་རའི་བྱེད་དགོས་རོ། གལ་སྲིད་པཱས་ཆོད་ན་ངེད་ཀྱི་ནེག་སི་ཊི་ལོག་ནང་ལོགས་ལ་ངས་ཁོ་ལ་ག་རེ་ག་རེ་ལབ་ཡོད་མེད་དེ་རྣམ་པ་ཚོ་ལ་ངས་སྟོན་དགོས་རོ། ད་ང་ད་ལྟ་ནང་སླེབས་ཚར་ཟིན་ཡོད། ཐུ་ལུ་ཡ། ཁོ་ལ། ད་ཁོ་གི་རོ་ཁ་ནི་ཨའུ་མ་ལབ་པ་དེ་ངས་སྤྲིའི་སྐོར་མ་ར་ད་ཁོ་ལ། ཨེ་དར་ལ། ད་ཁོ་གྲོགས་ཏོ་དེ་རོ། ཨེ་དར་ལ། ཁ་ནི་ཨའུ་མ་ལབ་པ་དེ་ངས་སྤྲིའི་མ་ར་ད་ད་ད་རོ་པཱས་ཟེར་དུ་ཐོན་རེད། ཡ་སོ་རྒྱབ་ད་སོ་རྒྱབ་ཡ། ཡ་ཡ། Wow, good job, good job. ལགས་སོ། སག་སེ་སི། ཡ་ཨ་ནི་བརྙན་ཐུང་འདི་ད་ད་ག་རང་ཙུམ་ཅིག་མཚམས་བཞག་གི་རོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས། ཨ་ནི་ཁྱོད་རང་ཚོ་ངའི་བརྙན་ཐུང་འདི་གོ་ནས་ཞུ་དང་སྤྲོ་བྱུང་ཡོད་ན། ཨ་ནི་དགའ་རྟགས་སྤྲད་རོགས་གྱིས། ཨ་ནི་མཆན་ཡིན་གཅིག་མིན་རྒྱག་རོགས་གྱིས་རོ། ཨ་ནི་ནེག་སི་ཊི་ལོག་ནང་ལོགས་ངེད་ཀྱིས་ཁོ་ལ་ག་རེ་ག་རེ་ལབ་ཡོད་མེད་དེ་ངས་རྣམ་པ་ཚོ་ལ་ངེད་ཀྱིས་སྟོན་དགོས་ལོ། ད་ངེད་ཀྱི་ཊེ་ལེན་ཊི་ག་ཚོད་འདུག་ཁོ་འདི་ནང་ལོགས་ལ་ངའི་མཉམ་དུ་བསྡད་ནས་ད་ག་རེ་ལབ་ཤེས་ངས་རྣམ་པ་ཚོ་ནེག་སི་ཊི་ལོག་ནང་སྟོན་གོ། ཧོབ་ཧྥུ་ལི་ཁྱོད་རང་ཚོ་དགའ་བོ་གལ་སྲིད་ལྟ་ཡི་འདོད་པ་ཡོད་ན། མཆན་ཡིན་གཅིག་མིན་རྒྱག་རོགས་གྱིས། ཕིང་གར་པིན་ཡིན་གཅིག་མིན་སྤྲད་རོགས་གྱིས། ཨོ་ཁེ་ཨ་ནི་བའི། ད་ངས་ནེག་སི་ཊི་ཊའིམ་ནེག་སི་ཊི་ཊའིམ། ཨབ་ཨབ་ཨབ། ཡ་ལ་ཡ་ལ་ཡ། Yeah, good boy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 . Okay.